ད་ལྟ་སེམས་པ་གཅིག་དཔེ་གལ་ཆེན་པོ་རེད། ཨ་མ་ཅིག་ག་རེ་ཟེར་ན་དེ་ཕྱི་ལོགས་ལ་ཡ་ཨ་ནི་ཝིལ་ཅེར་ལ་ཡ་དེ་ཕེབས་གནང་མཁན་ཨ་ནི་དུས་མོ་ཊ་དེ་སླེབས་ཤག་འདི་གལ་ཆེན་པོ་རེད་ཤག་སུ་ཡིན་ན་སྐུ་མཁྱེན་མར་སྒོ་ལ་མར་ཕེབས་རོགས་བྱེད། འོ་འདི་མ་ཟད་གསལ་བསྒྲགས་ཞུས་ཐོག་ནས་ད་འུ་རུ་རུ་ཡིན་ན་གུ་རུ་རུ་ཡིན་ན། So enjoy it. It's your night. Thank you. ད་དེ་ཧམ་པ་ཆེ་རུ་ཆེ་རུ་འགྲོ་གི་ད། ག་སོང་ད་གང་ལ་སྦྱངས་པ་དེ་ལ་མཁས། དངོས་དེ་གང་ཡོད་མ་ཡིན་ད་ར། So I'm getting it now. I'm getting on. དེ་འདྲ་སོང་ཙང་ད་མཛད་རིམ་འདི་ཏིས་ཏིས་འགྱུར་བ་འགྲོ་གི་རེད། ད་རྣམ་པ་ཚོ་ཡང་གོ་གི་མེད་ད། འདི་ཞུ་གི་དུས་བུ་མོ་ཆུང་ཆུང་གསུམ་ནས་ཁམས་གཞས། ད་ཁམས་གཞས་མིང་འདི་ཅིག་ག་འདྲ་ཞིག་རེད་ཟེར་ལབ་ཡིན་ཏེ། འདི་ཁྱེད་རང་ལ་བཤད་ཡ་མ་རེད། མི་མང་བསྟན་ཡིན་གསུང་གི་འདུག So please enjoy it. བུ་མོ་ཆུང་ཆུང་གསུམ་སྡིངས་ཆ་སྒང་ལ་ཕེབས་རོགས་བྱེད། ཁོང་ཚོ་གསུམ་གྱི་གཞས་ག་རེ་ཡིན་དེ་གྲ་སྒྲིག་གནང་རོགས་བྱེད། ཐུགས་རྗེ་གནང་། ད་བུ་མོ་ད་ཆུང་ཆུང་རེད་དེ་ནི་གཞས་དེ་ཆུང་ཆུང་ཁྱོན་ནས་རེད་མི་འདུག་ར། ཚང་མས་ཕྱག་ཤུགས་རྒྱབ་ན་བུ་མོ་ཆུང་ཆུང་གསུམ་འདུག་ར། ད་འདི་རྗེས་མཛད་རིམ་འདི་ད་ཨ་ནི། བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ། Who he is? མཁྱེན་གྱི་ཡོད་པ་ཁྱེད་རང་ཚོ་མིང་། ཁོ་རང་མཚན་ལ་ཡ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ཁོང་གིས་ད་དངོས་གནས་བྱས་ན་ད་རིང་ལའིབ་ཡོད་ལའིབ། ཨ་ནི་དེ་ཕེབས་ང་ཚོ་ལག་པ་བཏང་ཁྲམ་དགོས་ཕར་ཚུར་མང་པོ་བྱས་ཡ་དེ་ད་དེ་བྱུང་བ་རེད་མ་རེད། ཡིན་ན་ཡང་ད་སེམས་ཀྱི་གཏིང་ནས་ཨ་ནི་ག་ལ་རེད་སྙིང་གི་གཏིང་ནས་ཀླད་པའི་གཏིང་ནས་ཨ་ནི་ཨམ་ཅོག་སང་སང་བྱས་ནས་ཁོ་རང་གི་བཀའ་སློབ་དེ་ཨ་ནི་ཐད་གཏོང་གི་འདུག་བྱས་ཡོད་ས་རེད། བྱས་ཙང་ཨ་ནི་ད་མཛད་རིམ། ད་ལྟའི་མཛད་རིམ་འདི་ད་ཁོང་གིས་མ་ཚོགས་གཞོན་བོད་མི་མང་སྤྱི་འཐུས་ཚོགས་གཞོན་གྱིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསུང་བཤད་གནང་རྒྱུ་ཚང་མ་ཡག་པོ་ཞིག་གསན་རོགས་གནང་། འོ་འདི་ཞུ་ཡ་ཐུགས་རྗེ་ཆེ། Hello. Hello. ཏིས་པར་དུ་མ་སྐྱེ་བ་འདུག་ཨ་ནི་ཁྱེད་ཞལ་ལག་ཚང་ས་ཏིས་མ་སྐྱེ་བ་འདུག Yes, a little bit down, a little bit. Hello, hello. ལགས་སོ་སྐུ་ངོ་ལ་ཡ། སྐུ་ངོ་ཚོ་མ་རེད་ན། དེ་བྱས་ན། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྐུ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་ཁེ་ན་ཌ་ནང་བཅའ་བཞུགས་གནང་མཁན་ཕ་རི་སྤྱི་མཐུན་ཚོགས་པའི་གི་ས་གནས་ནས་ཨ་ནི་དེ་རིང་ཕ་རི་སྤྱི་མཐུན་ཚོགས་པ་དབུ་བརྙེས་ནས་ལོ་ངོ་29་འཁོར་བའི་དུས་སྟོན་དང་སྟབས་བསྟུན་ནས་ཨ་ནི་གུང་ཚིགས་དམིགས་བསལ་གྱི་ཨ་ནི་སྐུ་ངོ་པད་མ་འབྱུང་གནས་མཆོག་ཚོགས་གཙོ་ཟུར་པ་ཙམ་མ་ཡིན་པའི་གི་སྤྱི་འཐུས་ཡུན་རིང་ཤོས་གནང་མཁན་ཞིག་དང་། ཨ་ནི་ད་ག་ནང་བཞིན་ང་ལ་ཡ་ཨ་ནི་མི་ཚེ་སྤྱི་ཚོགས་ནང་ལ་ལོ་ངོ་33་ལྷག་ལས་ཀ་བྱས་པའི་ཐོག་ལ་ཡ་རྣམ་པ་ཚོའི་ངོས་ནས་ཨ་ནི་ཆེ་མཐོང་དང་ཆེ་བསྟོད་སྟབས་བདེ་ལས་རིམ་གོ་སྒྲིག་ཞུས་གནང་བ་ལ་ཡ་ཨ་ནི་ངས་ཐོག་མར་མངའ་རིས་སྤྱི་མཐུན་ཚོགས་པའི་གི་ས་གནས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། ཨ་ནི་ད་ག་ནང་བཞིན་སྐུ་ངོ་སྤྱི་ཟུར་རྣམ་པ། ད་ག་ནང་བཞིན་མངའ་རིས་སྤྱི་མཐུན་ཚོགས་པའི་དབུས་ཀྱི་ཚོགས་གཙོ་དང་། ནིའུ་ཡོག་ནིའུ་ཇར་སི་གི་ཚོགས་གཙོ། སྐུ་ངོ་ཚོགས་གཙོ་ཀུན་དགའ་ལགས། ཨ་ནི་རྒྱུན་ལས། དབུས་ཀྱི་རྒྱུན་ལས་དང་། ད་ག་ནང་བཞིན་ནིའུ་ཡོག་ནིའུ་ཇར་སི་ནས་ཆེད་དུ་ཕ་གིའི་དུས་སྟོན་ལ་ཡ་མཉམ་ཞུགས་ཨ་ནི་རྒྱུན་ལས་རྣམ་པ་དང་། ཨ་ནི་ལྷག་པར་དུ་ཨ་ནི་དེ་རིང་གི་གུང་ཚིགས་ཀྱི་དུས་སྟོན་ ལས་རིམ་དང་མཛད་སྒོའི་ཐོག་ལ་ཡ། མངའ་རིས་ཊོ་རོན་ཊོ་ཙམ་མ་ཡིན་པའི་གི་ས་ཁུལ། ཁེ་ན་ཌའི་ས་ཁུལ་ཡོངས་རྫོགས་ནས་ཨ་ནི་མངའ་རིས་མི་མང་དང་ཨ་ནི་གཞན་ཡང་དེ་རིང་གི་དུས་སྟོན་གུང་ཚིགས་ཀྱི་ཐོག་ལ་ཡང་སྐུ་མགྲོན་རྒྱ་ཆེ་མང་ཚོགས་མང་དག་ཅིག་ཨ་ནི་མངའ་རིས་མ་ཡིན་པའི་མང་དག་ཅིག་ཕེབས་གནང་ཡོད་པ་རེད། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ཚང་མ་ལོ་ལ་ཡང་ཐོག་མར་ཨ་ནི་གུས་བརྩི་ཆེན་པོའི་ངང་ནས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅེས་ཞུ་ཡ་ཡིན། དེ་རིང་དངོས་སུ་ས་གནས་ལ་ཡང་བཅར་ཡས་ཀྱི་འབད་བརྩོན་ཆ་ཚང་ཞུས་པ་རེད། ཡིན་པ་ཡིན་ནའི་ཨ་ནི་ང་ཚོ་ཡིག་ཆའི་གི་འགྲོ་ལམ་དང་མཐོང་མཆན་གྱི་འགྲོ་ལམ་གྱི་ཐོག་ནས། དུས་ཐོག་ལ་ཡང་ཡིག་ཆ་དེ་ཏག་ཏག་ཅིག་མ་ཐོན་པ་ཡིན་ཙང་། ཨ་ནི་ད་ལྟ་རྣམ་པ་ཚོས་དེའི་ཡང་དུས་ཚོད་ཏན་ཏན་ཏིག་ཏིག་ཅིག་ལ་ཡང་གོ་སྒྲིག་ཞུ་དགོས་ཡ་གི་ཐུགས་གཏན་འཁེལ་བ་ཡིན་ཙང་། ཨ་ནི་དེ་རིང་དེ་བརྒྱུད་ལམ་བརྒྱུད་ནས་ཨ་ནི་དེ་རིང་གི་དུས་སྟོན་ཐོག་ལ་ཆེད་ཕེབས་གནང་མཁན། མདུན་དང་རྒྱབ་ལ་ཡ། མཐུན་འགྱུར་གནང་མཁན་ཡོངས་རྫོགས་ལོ་ལ་ཡ། ཨ་ནི་དེ་བས་ད་སོ་སོའི་མི་ཚེའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡ། གཞི་རིམ་དམའ་རིམ་མཐོ་རིམ་ཆ་ཚང་འགྲིམས་པའི་གྲས་ལ་ཡ། ཨ་ནི་མི་ལོ་33ལྷག་ཞིག་ཤེས་ཡོན་དང་རིག་གཞུང་འཛིན་སྐྱོང་། སྤྱི་ཚོགས་ཞབས་ཞུའི་ཆབ་སྲིད་ཀྱི་ལས་དོན་ཧྲིལ་པོ་ཅིག་ལས་ཀ་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཅིག་ཐོབ་པ་རེད། དེའི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། དེ་ནི་ཡང་སྒོས་དགེ་བའི་བཤེས་གཉེན་རྣམ་པ་དང་། ཡང་ལྷག་པར་དུ་སོ་སོའི་ཕ་མ་དང་ཉེ་འབྲེལ། ཨ་ནི་དམིགས་བསལ་གྱི་རྒྱབ་སྐྱོར་གནང་མཁན་ཚོས་ཀྱི་བཀའ་དྲིན་བལྟས་བྱས་ལོ་33ལྷག་ཞིག་སྤྱི་ཚོགས་ནང་ལ་ཡང་ལས་ཀ་བྱེད་པའི་གོ་སྐབས་བཟང་པོ་བྱུང་བ་རེད། ཡིན་ནའི་ད་ལྟའི་དུས་ཚོད་ལ་ཆ་བཞག་པ་ཡིན་ནའི། ལས་གནས་དང་རྐུབ་བཀྱག་ཡོད་མེད་ལ་མ་ལྟོས་པའི་གི་ལས་ཀ་ཅིག་ཡིན་པའི་ཆ་ནས་བུད་མེད་ཅིག་ཡིན་པའི་ཆ་ནས། མི་རེ་ངོ་རེ་ལ་ཡང་འགན་ཡོད་རེད། དུས་དེ་རྣམ་པ་ཀུན་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། བཀའ་སློབ་གསུང་གི་དུས་ཚོད་ཕེབས་པ་གཞི་བཟུང་གིས། དེ་འདྲ་ཡིན་ཙང་། ཨ་ནི་ད་ལྟའི་ལས་ཀ་འདས་པའི་ལོ་33ལས་པ་ལས་ད་ལྟའི་ལས་རྒྱུ་མང་བ་ཐག་ཡོད་རེད། དུས་དེ་བདེན་མཐའ་མ་གསལ་བར་ལ་ཡ། དེ་འདྲ་ཡིན་ཙང་ད་ལྟའི་ཡིན་ནའི། ཨ་ནི་ཁ་སང་ཉེ་བའི་ཆར་ལ་ཡ། ནིའུ་ཡོག་དང་ནིའུ་ཇར་སི། མངའ་རིས། ས་གནས་གཙོས་པའི་གི་རྒྱ་ཆེ་མང་ཚོགས་ནས་ཨ་ནི་རྒྱབ་སྐྱོར་གྱི་ཐོག་ནས་དེ་དངོས་སུ་བཅར་ཡས་དང་། ཨ་ནི་བཅར་སྐབས་སུ་ལས། ཨ་ནི་རྒྱ་ཆེའི་མང་ཚོགས་མཁྱེན་རྟོགས་ཆེད་དུ། མངའ་རིས་སྤྱི་མཐུན་ཚོགས་པ་དེ་ཐོག་མར་བཙུགས་དགོས་ཡ་གི་རྒྱུ་མཚན་དང་། ཨ་ནི་རྒྱབ་ལྗོངས་དེ་གའི་དེ་ལམ་ཙམ་ཅིག་ཞུ་ཡ་གོ་སྐབས་བྱུང་། དེ་རིང་རྣམ་པ་ཚོའི་འདུ་འཛོམས་ནང་ལས། དེ་གའི་དེ་ཞུ་དགོས་ཡ་དེ་ཡོད་མ་རེད། ད་ང་ཚོ་མངའ་རིས་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་གྱི་ཡོད་རེད་ལ། མངའ་རིས་ཙམ་མ་ཟད་བོད་མི་ཡོད་དོ་ཅོག་གིས་ཨ་ནི་ལོ་རྒྱུས་ལྡན་པའི་ཨ་ནི་དར་ཆེན་སྐུ་ཕྲེང་དེ་མ་མཁྱེན་པ་ཡོད་མ་རེད། ད་འདས་པའི་མི་ལོ་29ལྷག་ཞིག་ཨ་ནི་མངའ་རིས་དར་ཆེན་སྐུ་ཕྲེང་བཙན་བྱོལ་གྱི་ནང་ལ་ཡ། ཐོག་མར་རྒྱ་གར་དང་བལ་ཡུལ་གྱི་ནང་ལ། ཨ་ནི་དེ་ནས་རིམ་པས་ལ་ཡ། ནིའུ་ཡོག་ནིའུ་ཇར་སི་དང་ཁེ་ན་ཌའི་ནང་ལ་ཡ་དར་ཆེན་སྐུ་ཕྲེང་། ལྷག་པར་དུ་ང་ཚོའི་སུད་སི་དང་ཐེ་ཝན། ཕྱིའི་རྒྱལ་ཁབ་ཁག་རྒྱ་གར་མ་ཡིན་པའི་རྒྱལ་ཁབ་ནང་ལ་ཡ། ང་ཚོ་དབུ་འཛུགས་གནང་གི་ཡོད་རེད། ད་ལྷག་པར་དུ་བོད་ནང་ལ་ཨ་ནི་86ནས་མུ་མཐུད་ནས་སླར་ཡང་དར་ཆེན་སྐུ་ཕྲེང་དབུ་འཛུགས་གནང་ཡ་གི་ལས་རིམ་བརྩམས་ཡས་ཀྱི་ཨ་ནི་1980 81ལ་ཡ། ཨ་ནི་སྐབས་དེ་དུས་ཐོག་མར་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཕེབས་པའི་མངའ་རིས་རྒན་རབས་གཞོན་པ་རྣམ་པ་ཚོས་ཀྱིས་ཨ་ནི་བཀའ་བསྡུར་གནང་བྱས་ཐོག་མར་མངའ་རིས་རིག་གཞུང་ཚོགས་ཆུང་དང་། དེ་ནས་རིམ་པས་ལ་ཡང་མངའ་རིས་སྐྱིད་སྡུག་གཅིག་ཕན་གཅིག་གྲོགས་རོགས་པ་གནང་ཡ་དང་། བོད་གཞུང་སྐབས་དེ་དུས་ཆ་བཞག་པ་ཡིན་ན་ད་ལྟའི་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡང་དབུ་འོག་དཔུང་འདེགས་དང་ཕྱར་གྲུ་མཉམ་འདེགས་ཞུ་ཡ་གི་ཨ་ནི་ཁོང་རྣམ་པ་ཚོས་དོན་ཚན་གསུམ་གྱི་ཨ་ནི་ཚོགས་འདུའི་ཚོགས་ཀྱི་ཡིག་ཉིས་ལྐོག་ལ་ཡང་སྐབས་དེའི་དུས་ཀྱི་བཀའ་ཤག་ལ་ཕུལ་གནང་མཛད་བྱས། དེ་ནས་བཟུང་བྱས་མུ་མཐུད་དེ་མངའ་རིས་རིག་གཞུང་གི་ཐོག་ལ་ཡང་ཨ་ནི་ཏི་སེ་འོད་ཟེར་དང་ཏི་སེ་རོལ་དབྱངས་དེ་དེ་བཞིན་གྱི་ཨ་ནི་ཡིག་ཆ་པར་སྐྲུན་སོགས་མང་པོ་གནང་ཡོད་རེད། པི་སི་འོད་ཟེར་ཆ་བཞག་པ་ཡིན་ནའི། དུས་དེབ་ཀྱི་ཐོག་མར་མཚན་བྱང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་གནང་མཛད་བྱས། ཨ་ནི་རིམ་པས་ལ་ཡང་བསྟན་གནང་ཡོད་རེད། བཀའ་དྲིན་ཞུས་གནང་ཡོད་རེད། རྒྱ་ཆེའི་མང་ཚོགས་ནས། དེ་ག་ནང་བཞིན་གྱི་1993སྤྱི་ཟླ་8པའི་ཚེས་13ལ་ཡ། ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་བོད་གཞུང་གི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས། ཨ་ནི་སྐབས་དེ་དུས་མངའ་རིས་འགན་འཁུར་བ་རྣམ་པ་ཚོས་འཛིན་སྐྱོང་བཀའ་ཤག་ལ་ཡང་སྙན་སེང་ཞུས་བྱས། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་གཅིག་མཚུངས་ཀྱི་ཨ་ནི་ཚོགས་པ་བརྒྱད་བྱས་བྱས་ཡོངས་གྲགས་སྐབས་དེ་དུས་ད་ང་ཚོ་བཙན་བྱོལ་ནང་ལ་ཡང་ཐོག་མ་ཚོགས་པ་བརྒྱད་ཀྱི་ནང་ནས་འདྲ་མཉམ་གྱི་ཐོག་ནས་ཨ་ནི་མངའ་རིས་ཆོས་སྡེ་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་ལས་འགུལ་རེད། ཞི་བའི་གོམ་བགྲོད་ལ་སོགས་པ། ཟས་བཅད་ངོ་རྒོལ་ལ་སོགས་པ་མཉམ་ཞུགས་གནང་ཡ་རེད། དེ་ག་ནང་བཞིན་གྱི་ཆོས་ཕྱོགས་ཀྱི་བྱ་བ། ཨ་ནི་སྤྱི་ཚོགས་ཞབས་ཞུ་ལ་སོགས་པ་ལས་དོན་མང་པོ་གནང་ཡོད་རེད། གང་ཟག་རང་ཉིད་ཆ་བཞག་པ་ཡིན་ན། 2007ནས་བྱས་ནས་2013བར་དུ་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་པ་རེད། ང་ཚོགས་གཙོ་བྱས་པའི་སྐབས་སུ་ལ་ཡ། ནིའུ་ཡོག་ནིའུ་ཇར་སི་དང་ཁེ་ན་ཌའི་གི་ཨ་ནི་ང་ཚོའི་ས་གནས་ནང་ལ་ཕེབས་པའི་མངའ་རིས་རྒན་གཞོན་བར་གསུམ་ནས་ས་གནས་ལ་ཡ་མངའ་རིས་སྤྱི་མཐུན་ཚོགས་པ་དར་ཞིང་རྒུད་ཞིང་གསར་འཛུགས་ཞུ་གི་ཡིན། དེ་འདྲ་ཡིན་ཙང་རྣམ་པ་ཚོའི་དབུས་ནས་ངེས་པར་དུ་མཐུན་འགྱུར་གནང་རོགས་གནང་། མཐུན་འགྱུར་བྱེད་རོགས་གནང་ཞེས་ཀྱི་གསུངས་པ་གཞིར་བཟུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་ལ་ཡ། ཨ་ནི་དར་ཆེན་ཚོན་སྣ་ལྔ་ཅན་དང་། ཨ་ནི་ཇི་ལྟར་ཨ་ཤི་སྤྱོད་པའི་ཐུགས་སྨོན་སྩལ་གནང་མཛད་བྱས། ཨ་རྣམ་པ་ཚོས་དེ་ནས་བཟུང་སྟེ་ད་ད་ལྟ་ནིའུ་ཡོག་ནིའུ་ཇར་སི་དང་ཁེ་ན་ཌ་ལ་ཡ་དར་ཆེན་རྒུད་ཞིང་འགོ་འཛུགས་གནང་བ་རེད། དེ་དེ་བཞིན་གྱི་མངའ་རིས་སྤྱི་མཐུན་ཚོགས་པའི་ཡན་ལག་བཙུགས་བྱས་ད་རྣམ་པ་ཚོས་ལོ་ག་ལ་གང་འཚམ་གཅིག་འགྲོ་གི་ཡོད་རེད། 2012ལ་ཡ་ང་ཁེ་ན་ཌ་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དེའི་ཚོགས་ཆེན་ལ་བཅར་བའི་སྐབས་སུ། ཨ་ནི་ཞོར་ལ་ཡ་ད་དེ་རིང་འདི་ཁེ་ན་ཌ་ལ་སླེབས་ཡོད་པ་ཡིན་ཙང་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཁྱུག་ཙམ་ཉི་མ་གཅིག་ཚོགས་རོགས་གནང་ཞེས་ཀྱི་སྐབས་དེ་དུས་ཚོགས་གཙོ་སྐུ་ངོ་ཀླུ་སྒྲུབ་ལགས་ཨ་ནི་འགན་འཁུར་བཞེས་ཀྱི་འདུག་བྱས་ཙང་ཁོང་གིས་དང་རྒྱུན་ལས་རྣམ་པ་ཚོས་གསུངས་པ་གཞིར་བཟུང་ངས་ཕ་གིར་ཨ་ནི་ཉི་མ་གཅིག་ཨ་ནི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ལས་ཀྱི་སྣེ་མོ་བ་དང་མང་ཚོགས་ལ་ཡ་མཇལ་འཕྲད་བྱས་པའི་གོ་སྐབས་བྱུང་། དེ་འདྲ་ཡིན་ཙང་མངའ་རིས་དར་ཆེན་རྒུད་ཞིང་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རིམ་པས་ལ་ཡ་ད་གང་ལྟར་ང་ཚོ་མངའ་རིས་ཀྱི་ས་གནས་རེད། དར་ཆེན་རྒུད་ཞིང་གི་ས་གནས་རེད། དེ་གའི་ཐོག་ཚུགས་ཡ་བྱུང་བ་རེད། གཞི་རྩའི་གི་དར་ཆེན་རྒུད་ཞིང་གནས་ཀུན་གྱི་རི་ཀུན་གྱི་ཨ་ནི་རྒྱལ་པོ། གནས་ཀུན་གྱི་གཙོ་བོ་རེད། གནས་གངས་དཀར་ཏི་སེ་གི་མདུན་ལ་ཡ། ༸གོང་ས་ལྔ་པ་ཆེན་པོ་ནས་བཟུང་བྱས། ཨ་ནི་མུ་མཐུད་ནས་རྒྱལ་བ་རིམ་བྱོན་གྱི་ཐུགས་སྨོན་སྩལ་གནང་མཛད་པའི་ཐོག་ནས་1981 བོད་ཟླ་4 པའི་ཚེས་པ་15། བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་མཛད་པ་རྣམ་གསུམ་མཛད་པ་རྣམ་ལྔ་དང་འབྲེལ་བའི་དེ་འདྲའི་ཐོག་ནས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་བསྟན་སྲིད་ཀྱི་ཨ་ནི་དང་ལྷག་པར་དུ་ཨ་ནི་ཡུལ་ལྗོངས་ཡོངས་རྫོགས་ལོ་ལ་ཡ་ཨ་ནི་ལས་དོན་ཚགས་ཚུད་ལམ་ལྷོང་ཡོང་ཡ་དེ་འདྲས་ཀྱི་ཨ་ནི་ཐུགས་སྨོན་བླ་ན་མེད་པའི་ཐུགས་སྨོན་ཡོད་པའི་དེ་དར་ཆེན་རྒུད་ཞིང་གནང་སྲོལ་བྱུང་བ་རེད། ང་རང་ཚོའི་གཞུང་ལུགས་ནང་གསུངས་པ་ནང་བཞིན་གྱི་སྟོད་མངའ་རིས་སྐོར་གསུམ། གནས་ཀྱི་སྐོར་བར། དབུས་གཙང་རུ་བཞི། ཆོས་ཀྱི་སྐོར། སྨད་མདོ་ཁམས་སྒང་དྲུག་ཨ་ནི་བླ་མའི་ད་སྐོར་བླ་མའི་གྲལ་བཅས་བྱས་ང་ཚོས་སྟོད་མངའ་རིས་སྐོར་གསུམ། གནས་ཀྱི་གྲལ། བར་དབུས་གཙང་རུ་བཞི་ཆོས་ཀྱི་གྲལ། སྨད་མདོ་ཁམས་སྒང་དྲུག་ཨ་ནི་བླ་མའི་གྲལ་ཞེས་ནས་གསུང་སྲོལ་ཡོད་པ་ནང་བཞིན་གྱི། ཨ་ནི་ལྷག་པར་དུ་ཨ་ནི་གངས་དཀར་ཏི་སེ་ལ་ཡང་རྟ་ལོའི་ལོ་ལ་འཁོར་ཆགས་དང་། ཨ་ནི་ལྷག་པར་དུ་ད་ག་ནང་བཞིན་གྱི་གནས་ཆེན་ཙཱ་རི་ལ་ཡང་སྤྲེལ་ལོའི་ལོ་ལ་འཁོར་ཆགས་དང་། ཨ་ནི་གནས་ཁ་བ་དཀར་པོ་ལ་ཡང་ལུག་ལོའི་ལོ་ལ་འཁོར་ཆགས་བྱས་བྱས། ང་ཚོས་ད་གསུང་སྲོལ་ཡོད་པ་གཞིར་བཟུང་གིས། གནས་རྩ་ཆེན་པོ། རླབས་ཆེན་པོ། རྩ་ཆེན་པོ། བྱིན་རླབས་ཆེན་པོ་འདི་ཆགས་ཀྱི་ཡོད་རེད། དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཐོག་ནས་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་མུ་མཐུད་དུ་བྱུང་བ་རེད། བོད་ལ་དོན་རྐྱེན་མ་བྱུང་བར། ཡིན་ནའི་བོད་ལ་ཡང་དོན་རྐྱེན་བྱུང་སྟེ་1959ནས་བཟུང་བྱས། 80 84 85བར་ལ་ཡ། ཨ་ནི་རྒྱ་ནག་དམར་པོའི་དམ་དྲག་དང་། ཨ་ནི་རིག་གནས་གསར་བརྗེ་གི་བཙན་གནོན་དང་དྲག་གནོན་གྱི་ཐོག་ནས། ཧ་ལམ་ལོ་ངོ་26རིང་ལ་ཡ། དར་ཆེན་རྒུད་ཞིང་ཡ། མཇལ་ཡས་ཀྱི་གོ་སྐབས་བྱུང་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཨ་ནི་1980འགོ་སྟོད་ནས་བཟུང་བྱས་ཨ་རིམ་པས་ལ་ཡང་བོད་ཕྱི་ནང་གཉིས་འགྲོ་འོང་གི་སྒོ་ཕྱེ་བའི་རྗེས་ནས་ཅུང་ཟད་ཅིག་གནས་རྩ་ཆེན་གྱི་ས་ཁུལ་ཀུ་རན་ནས་མར་མི་སྣ་25ཅིག་ཨ་ནི་85འི་ལོ་མཇུག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་ན་ཐུབ་པའི་དུས་འཁོར་དབང་ཆེན་བཞུགས་སྒར་བཅར་གནང་བའི་ཁོ་རང་ཚོ་ཨ་ནི་86སྔོན་ལ་ཡང་ད་ལྟ་ལས་དོན་དེ་གའི་ཆ་ཚང་ལ་ཁོ་རང་ཚོའི་བསམ་བློའི་ནང་ལ་ཡོད་པ་གཞིར་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དཔལ་མཆོག་རྡོ་རྗེ་གདན་ནས་གསོལ་འདེབས་ཞུས་ཏེ། སླར་ཡང་ཞབས་ཆེན་སྐུ་གཤེན་བོད་ཀྱི་ནང་ལ་ཡང་གནས་གངས་དཀར་ཏི་སེའི་ཁུལ་ལ་སླར་ཡང་བསམ་བློའི་ནང་ཡོད་པ་གཞིར་བཟུང་ཐུགས་སྨོན་སྐྱབས་འཇུག་ཞུ་གནང་མཛད་བྱས་གནས་མཆོག་རྡོ་རྗེ་གདན་ནས། རྒྱུ་མཚན་ཡང་ལོ་ངོ་26རིང་ལ་ཡང་ད་གང་ལྟར་ལུང་པའི་ནང་ལ་ཆར་ཆུ་དཀོན་པ། སྒོ་ཕྱུགས་སེམས་ཅན་ལ་ཡང་རྩྭ་ཆག་མེད་པ། འདི་འདྲས་ཀྱི་ཨ་ནི་གྱ་ངམ་པའི་གནས་སྟངས་ཤིག་རང་བཞིན་གྱིས་བྱུང་བ་རེད། འདི་འདྲས་ཡིན་ཙང་སླར་ཡང་དར་ཆེན་སྐུ་གཤེན་གསར་འཛུགས་གནང་ཡག་གི་སྒྲིག་འཛུགས་བྱེད་ཡག་གི་བོད་ནང་ལ་ཙམ་མ་ཟད་བཙན་བྱོལ་ནང་ལ་ཡང་ང་ཚོ་ཨ་ནི་མངའ་རིས་ས་ཁུལ་ནས་ཡོང་མཁན་ག་པར་ཡོད་པའི་ནས་དར་ཆེན་སྐུ་གཤེན་གནང་དགོས་ཀྱི་འདུག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་བསྟན་སྲིད་དང་བོད་དོན་བདེན་མཐའ་གསལ་ཡག་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་སྐུ་ཡི་མཛད་འཕྲིན་གོང་ནས་གོང་དུ་འཕེལ། དེ་འདྲའི་གི་ཨ་ནི་དགོངས་པ་བསམ་བློ་ཡོད་པ་གཞིར་བཟུང་གིས་སྐྱབས་མགོན་ཆེན་པོ་མཆོག་ཐུགས་སྨོན་སྩལ་གནང་མཛད་བྱས། ད་ད་ལྟའི་དུས་ཚོད་ལ་ཡང་རང་གི་ས་ཁུལ་ཁག་ཉི་ཤུ་རྩ་གྲངས་ཅིག་ལ་ཡང་རིམ་འཛུགས་བྱེད་ཀྱི་ཡོད་རེད། བཙན་བྱོལ་ནང་ལ། བོད་ནང་ལ་ཡིན་པ་ཡིན་ན་ཉེ་བའི་ཆར་ལ་ཨ་ནི་བོད་ཟླ་4པའི་ཚེས་པ་15ལ་ཡང་མདོ་དབུས་ཁམས་གསུམ་ནས་ཨ་ནི་བོད་མི་ཁྲི་ཚོ་མང་པོ་ཕེབས་བྱས་གནས་རྩ་ཆེན་གྱི་མདུན་ལ་ཡང་དར་ཆེན་སྐུ་གཤེན་གནང་གི་ཡོད་རེད། རྒྱ་ནག་གིས་ག་ཚོད་ཅིག་གི་ཨ་ནི་སྡུག་སྦྱོང་མནར་གཅོད་ཡོད་མེད་ལ་མ་ལྟོས་པའི་གདུག་རྩུབ་ག་ཚོད་ཡོད་མེད་ལ་མ་ལྟོས་པའི་གི་ད་ལྟ་བོད་ཀྱི་ནང་ལ་ཡང་ཨ་ནི་དར་ཆེན་སྐུ་གཤེན་དང་དེ་ཚོ་གནང་བ་དེ་རྣམ་པ་ཚོས་ཉེ་བའི་ཆར་ལ་མཇལ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོའི་ད་མངའ་རིས་སྤྱི་མཐུན་ཚོགས་པའི་གི་ལས་དོན་ནང་ནས་གལ་ཆེ་ཤོས་ཅིག་ཨ་ནི་དར་ཆེན་སྐུ་གཤེན་འདི་མུ་མཐུད་ནས་གནང་ཡས། ལྷག་པར་དུ་རིག་གཞུང་དང་རིག་གནས་སྲུང་སྐྱོབ་ཐེག་དམན་ཆོས་གྲོགས་འདིའི་ཆེད་དུ་ཨ་ནི་མངའ་རིས་ས་གནས་རེད། ཚོགས་པ་སོ་སོའི་ཡན་ལག་འདུག་བྱས་ཏེ་བཙུགས་སྲོལ་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོའི་མངའ་རིས་སྤྱི་མཐུན་ཚོགས་པའི་ནང་ལ་ཡང་འགན་འཁུར་བཞེས་མཁན་ཡོངས་རྫོགས་འདས་ཟིན་པ་རེད། ད་ལྟའི་ཡིན་པ་ཡིན་ནའི་རྒན་གཞོན་བར་གསུམ་གྱི་ང་ཚོས་མུ་མཐུད་ནས་བོད་དོན་བདེན་མཐའ་མ་གསལ་བར་གནང་དགོས་དང་བོད་དོན་བདེན་མཐའ་གསལ་བའི་ཉིན་མོ་དེ་ནས་ང་ཚོ་བོད་ནང་ལ་ཡང་ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་ཐོག་གནང་ཡག་གི་སྐལ་བཟང་གི་གོ་སྐབས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་གི་ཨ་ནི་རྣམ་པ་ཚོའི་ངོ་ཐོག་གི་ང་ཚོ་བོད་པ་གཅིག་པའི་ཆ་ནས་ལས་འགན་སྒྲུབ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་གསུང་གི་དུས་ཚོད་ཕེབས་པ་གཞིར་བཟུང་གིས་སོ་སོ་ལ་ཡང་གོ་སྐབས་བཟང་པོ་བྱུང་བ་རེད། དེ་ཡང་གཞི་རིམ་དམའ་རིམ་མཐོ་རིམ་ཆ་ཚང་འགྲིམས་པའི་རྗེས་ལ་ཡང་ཨ་ནི་སྤྱི་ཚོགས་ནང་ལ་ལས་ཀ་བྱེད་དགོས་རེད། དེ་ཡིན་ཙང་ང་ཚོས་ཨ་ནི་ད་རིང་རྣམ་པ་ཚོའི་ངོས་ནས་རིག་གཞུང་འཁྲབ་སྟོན་རེད། དེ་ཚོ་ཡང་ང་ཚོ་ཆུ་བོ་རྒྱུན་ལྡན་རེད། མི་ཉམས་རྒྱུན་འཛིན་རེད། ཨ་ནི་བོད་ནང་ལ་ཡང་ད་གང་ལྟར་སྲོག་འབེན་དུ་བཙུགས་བྱས། དགུང་ལོ་15ཡན་ཆད་ནས་རང་གི་ལུས་ཕུལ་བྱས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡང་ཨ་ནི་ཕ་གི་ལ་ཡང་ད་ལྟ་རྒན་གཞོན་བར་གསུམ་གྲྭ་བཙུན་སྔགས་གསུམ་ནས་ཨ་ནི་རྦད་དེ་སྐྱ་སེར་ཕོ་མོ་དབྱེར་མེད་ཀྱི་ཨ་ནི་རྒྱ་ནག་དམར་པོའི་གི་དཔོན་རིགས་དམག་གི་མདུན་ལ་ཡང་གདོང་ལེན་བྱས་པ་རེད། གདོང་གཏུག་བྱས་པ་རེད། དེ་ནས་ང་ཚོ་བོད་མི་མང་པོའི་བོད་ནང་ལ་ཡང་ནམ་ཡང་གདོང་གཏུག་དང་གདོང་ལེན་ཕན་ཚུན་གདོང་ལེན་བྱེད་དགོས་ཀྱི་དུས་ཚོད་ནམ་ཡང་བྱུང་ཡོད་མ་རེད་ལ་ཡོང་གི་ཡོད་མ་རེད། ད་རེས་ལོ་ངོ་63ལྷག་ཞིག་ང་ཚོ་བོད་རྒྱ་མིས་བཙན་འཛུལ་བྱས་པ་རེད། དེ་ཡིན་ཙང་ང་ཚོ་བཙན་བྱོལ་ནང་ལ་ཡང་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚེ་བཀའ་དྲིན། བོད་མི་ཡོད་དོ་ཅོག་ནུས་པ་གཅིག་སྒྲིལ་ཡས་ཀྱི་གཙོ་བོ་ཡོད་ན་མེད་ན་དེ་ང་ཚོ་ཡང་ཡིད་བཞིན་གྱི་ནོར་བུ་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བཀའ་དྲིན་རེད། ང་རང་ཚོའི་སྐད་ཡིག་དེ་ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་རེད། ང་ཚོའི་རིག་གཞུང་དེ་ང་ཚོ་གཅིག་སྒྲིལ་གྱི་ནུས་པ་རེད། དེ་འདྲ་ཡིན་ཙང་ང་ཚོའི་ཆོས་དེ་ང་ཚོ་གཅིག་སྒྲིལ་གྱི་ནུས་པ་རེད། རེད། དེ་འདྲའི་གི་བསམ་བློའི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ང་ཚོའི་ད་ལྟའི་བཙན་བྱོལ་ནང་ལ་ཡང་བོད་མི་ཆིག་སྟོང་ལྔ་ཁྲི་ལྷག་ཡོད་པ་རེད། ཕྱིའི་རྒྱལ་ཁབ་25་26ནང་ལ་ཡང་གྲམ་བསྡད་ཡོད་རེད། ཁྱབ་བསྡད་ཡོད་རེད། ཡིན་ནའི་བོད་དོན་བདེན་མཐའ་གསལ་ཡག་གི་དམིགས་ཡུལ་དེ་ཚང་མ་ལོ་གཅིག་རེད། ལྷག་པར་དུ་རྣམ་པ་ཚོ་ཁེ་ན་ཌ་ནང་ལ་ཡང་རང་དབང་མང་གཙོའི་རྒྱལ་ཁབ་ནང་ལ་ཡོད་རེད། དབྱིན་ཇིའི་མངའ་གཞུང་འོག་ལ་ཡོད་པའི་རྒྱལ་ཁབ་ཆགས་ཀྱི་ཡོད་རེད། རྒྱལ་ཁབ་དབུ་ཁྲིད་དེ་དབྱིན་ཇིའི་རྒྱལ་པོ་རྒྱལ་མོ་སུ་ཕེབས་ནའི་རེད། དེ་ནས་མང་གཙོའི་ནང་ལ་གྲོས་ཚོགས་ཀྱི་ལམ་ལུགས་ཆགས་བསྡད་ཀྱི་ཡོད་རེད། དེ་ནས་མང་གཙོའི་ནང་ལ་ལྟ་གྲུབ་སྣ་ཚོགས་ཀྱི་བགྲོ་གླེང་ཡོང་གི་ཡོད་རེད། གུ་ཡངས་རིང་ལུགས་ལྟ་གྲུབ་རེད། སྤྱི་ ཚོགས་རིང་ལུགས་ཀྱི་ལྟ་གྲུབ་རེད། གཅེས་འཛིན་རིང་ལུགས་ཀྱི་ལྟ་གྲུབ་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ལྟ་གྲུབ་རེད། དེ་འདྲས་ཀྱི་liberal ideologies, socialist ideologies, conservative བྱས་བྱས་དེ་འདྲས་ཀྱི་གཅེས་འཛིན་རིང་ལུགས་བྱས་བྱས་Green Party བྱས་བྱས་དེ་འདྲས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ང་ཚོ་མང་གཙོའི་ནང་ལ་ཡང་ཕན་ཚུན་གྱི་གོམ་པ་རྒྱབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། མ་གཏོགས་ང་ཚོ་སོ་སོའི་གི་ཕྱོགས་ལྷུང་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་རེད། ཆབ་སྲིད་མེད་དེ་ལྟ་གྲུབ་མེད་པའི་གི་ཨ་ནི་ང་ཚོ་རྩོད་ལེན་བྱེད་བསྡད་ཡ་འདི་ང་ཚོའི་མང་གཙོའི་ནང་གི་ཞན་ཆ་ཞིག་རེད། ང་ཚོའི་རང་དབང་མང་གཙོའི་གི་རྒྱལ་ཁབ་ནང་ལ་ཡ་མང་གཙོའི་ལྟ་གྲུབ་མང་པོ་ཡོད་སའི་གི་སོ་སོ་གང་ཟག་རང་ཉིད་ཆ་བཞག་ནས་ན་ནང་པའི་རིག་པ་སློབ་སྦྱོང་བྱས་པ་རེད། ཡིན་པ་ཡིན་ནའི་དེ་ལས་མང་བ་དེ་སྲིད་དོན་ཚན་རིག་གི་སློབ་སྦྱོང་བྱས་པ་རེད། རྒྱལ་ཁབ་250གི་རྩ་ཁྲིམས་ཀློག་བྱས། ཨ་ནི་བོད་ཡིག་ཐོག་ནས་རྩ་ཁྲིམས་ཕྱོགས་སྒྲིག་བྱས་པའི་གོ་སྐབས་བྱུང་སོང་། དེ་ཡང་2020ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོ་གསོལ་རས་གནང་བྱས་ང་ཚོའི་ལོ་ངོ་60འཁོར་བའི་སྐབས་དེར་ཡང་ཨ་ནི་རྒྱལ་ཁབ་250གི་ནང་ནས་རྒྱལ་ཁབ་12དེ་མང་གཙོའི་གཞུང་ལུགས་མ་རེད། རྒྱ་མི་རྒྱ་ནག་དམར་པོའི་སྲིད་གཞུང་ལྟ་བུ་དེ་གས་དེ་དབང་ཆ་གཅིག་སྡུད་ཀྱི་སྲིད་གཞུང་། དེ་ཡང་བཀའ་བཀོད་རྒྱུད་འཛིན་གྱི་སྲིད་གཞུང་ཆགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་གྱི་རྣམ་པའི་ཐོག་ནས་ང་ཚོས་ཀྱི་ཨ་ནི་མང་གཙོ་འདི་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་བགྲོ་གླེང་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ང་ཚོས་ནུབ་ཕྱོགས་རྒྱལ་ཁབ་ཀྱི་སྲིད་དོན་ཚན་རིག་པ་ཚོས་གསུང་གི་རེད། སྲིད་དོན་པ་ཨ་ནི་ངེས་པར་དུ་སྲིད་དོན་ཚོགས་པའི་གི་ལྟ་གྲུབ་ཀྱི་ངེས་པ་རྙེད་པའི་ཐོག་ནས་ཨ་ནི་འགྲན་བསྡུར་འགྲོ་དགོས་ཀྱི་རེད། གུ་ཡངས་རིང་ལུགས་ལ་ལྟ་གྲུབ་ཐོག་དང་སྤྱི་ཚོགས་རིང་ལུགས་ལྟ་གྲུབ་ཐོག་ནས་ཡང་། དེ་མ་གཏོགས་སྲིད་དོན་པ་ཡིན་པ་གཅིག་ལ་ལྟ་གྲུབ་གང་ཡང་མེད་པ་གཅིག་བྱས་ན་ཨ་ནི་ཐང་བྲིས་སྟོང་པ་རྒྱུག་པ་དང་ཨ་ནི་སྲིད་དོན་པ་ཀླད་པ་སྟོང་པ་བྱས་བྱས་དེ་འདྲས་ཁོང་ཚོས་གསུང་སྲོལ་ཡོད་རེད། དེ་འདྲས་ད་དེ་འདྲས་ཀྱི་རྣམ་པའི་ཐོག་ནས་ཨ་ནི་ང་ཚོས་ལྟ་གྲུབ་ཀྱི་ཐོག་ནས་འགྲན་བསྡུར་བྱས་བྱས་ད་རྣམ་པ་ཚོ་ཁེ་ན་ཌ་ནང་ལ་བཅའ་བཞུགས་གནང་མཁན་ཚོ་ཡིན་ན་སྲིད་དོན་ཚོགས་པ་གསུམ་བཞི་ཅིག་ཡོད་རེད། དེའི་ནང་ནས་གུ་ཡངས་རིང་ལུགས་རེད། གཅེས་འཛིན་རིང་ལུགས་རེད། ད་ག་ནང་བཞིན་གྱི་ཨ་ནི་ངལ་རྩོལ་པ་སྲུང་སྐྱོབ་ཀྱི་སྲིད་དོན་ཚོགས་པ་རེད། དེ་ལྟ་བུའི་གི་ང་ཚོས་ཀྱི་མི་རིགས་ཀྱི་སྲུང་སྐྱོབ་ལྟ་གྲུབ་ཀྱི་ཐོག་ནས་དཔལ་འབྱོར་རིག་པའི་ཆ་བཞག་པ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་བཅའ་ཁྲིམས་ནང་ནས་མཐའ་གཉིས་སུ་མ་ལྷུང་བའི་གི་དཔལ་འབྱོར་གྱི་ལམ་ལུགས་གསུངས་ཡོད་རེད། མཐའ་གཅིག་ཏུ་གུ་ཡངས་རིང་ལུགས་མ་ཡིན་པ། མཐའ་གཅིག་ཏུ་སྤྱི་ཚོགས་རིང་ལུགས་མ་ཡིན་པ། དེ་འདྲའི་གི་དཔལ་འབྱོར་གྱི་རིང་ལུགས་ག་རེ་སྒང་ལ་ཡོང་དགོས་ཀྱི་རེད། རྒྱ་གར་གྱི་དཔལ་འབྱོར་ལམ་ལུགས་ལྟ་བུ་མ་ཡིན་པ་དེ་mixed economic མ་ཡིན་པ་དེ། དེ་འདྲའི་གི་ལྟ་གྲུབ་ཀྱི་ཐོག་ལ་ཡང་ང་ཚོས་མང་གཙོའི་གི་འགྲན་བསྡུར་གྱི་ཐོག་ནས་མང་གཙོའི་གི་རྩོད་གླེང་གི་ཐོག་ནས་ཨ་ནི་ཕེབས་ཐུབ་པ་ཡིན་ན། དེ་ལ་ཡང་དངོས་གནས་ཀྱི་རང་དབང་མང་གཙོའི་རྒྱལ་ཁབ་ནང་ལ་ཕེབས་ནས་རང་དབང་མང་གཙོའི་རྒྱལ་ཁབ་ནང་ལ་ལོ་མང་པོ་བཞུགས་པའི་གི་ཨ་ནི་ང་ཚོའི་རྣམ་པ་ཚོས་མང་གཙོའི་རྒྱལ་ཁབ་ནང་ལ་འོས་འཕེན་གྱི་ཡོད་རེད། རྣམ་པ་ཚོ་སོ་སོའི་རྒྱལ་ཁབ་ནང་ལ་འོས་འཕེན་གྱི་ཡོད་རེད། འོས་འཕེན་པའི་སྐབས་སུ་ལ་ཡང་ང་ཚོས་རྒྱལ་ཁབ་ཀྱི་ཕྱི་སྲིད་ལ་ག་རེ་ལྟ་གི་འདུག་ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་རིག་གཞུང་ལ་ག་འདྲ་གཟིགས་ཀྱི་འདུག་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ག་འདྲ་གཟིགས་ཀྱི་འདུག་དེ་འདྲའི་གི་རྣམ་པའི་གི་ཐོག་ནས་ཨ་ནི་འོས་འཕེན་གྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་གང་ལྟར་བཙན་བྱོལ་གྱི་ནང་གི་འཐབ་རྩོད་འདི་སྙུག་སྲིང་དགོས་ཀྱི་ཡོད་རེད། ཞབས་བཀྱག་གི་འགྲན་བསྡུར་མ་རེད། དབང་ཆའི་གི་འགྲན་བསྡུར་མ་རེད། ང་ཚོས་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་མ་འོངས་པ་ལ་ཡང་མི་ཐོག་དང་པོ་སྐུ་ངལ་བསྐྱོན་བྱས་ག་ལ་གང་འཚམ་ཅིག་ད་བོད་ཕྱི་ནང་གཉིས་ལ་ཡང་ཞེ་དྲག་ཁག་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ཡང་ང་ཚོ་མི་ཐོག་གསུམ་པ་དེ་ཆགས་བསྡད་ཀྱི་ཡོད་རེད། མི་ཐོག་གཉིས་པ་དང་གསུམ་པ་ལ་ཡང་ང་ཚོའི་ངོས་ནས་ད་གང་ལྟར་བོད་པའི་འཐབ་རྩོད་འདི་སྙུག་སྲིང་དགོས་ཀྱི་ཡོད་རེད། ང་ཚོའི་འཐབ་རྩོད་འདི་བོད་མི་ཚོ་ལ་ཡང་ང་ཚོ་ནང་ཁུལ་གྱི་རྩིས་ཕུལ་དགོས་ཀྱི་ཡོད་རེད། དེ་འདྲས་ཙང་དེ་འདྲས་ཀྱི་ཨ་ནི་རྣམ་པའི་གི་ཆ་ནས་དེ་འདྲས་ཀྱི་ ཨ་ཡེ་ཤེས་དང་ཁོང་ཚོ་ལ་དེབ་སྤྲད་ཡིན། ངས་གྲ་སྒྲིག་བྱེད་རོགས་ཡིན་ལ་དང་། ད་ལྟ་ང་ཚོ་འཇིག་རྟེན་ཁ་པའི་ནང་ལ་ཡང་འགྲོ་རེས་པིང་མོ་དང་ཟ་རེས་འགྲམ་པ་ཞེས་བྱས་དེ་འདྲས་ཡོད་པ་ནང་བཞིན་གྱི་ད་ལྟ་མི་ཐོག་གསུམ་པ་དང་མི་ཐོག་བཞི་པ་དེ་ཡང་ང་ཚོའི་དངོས་གནས་ཀྱི་ད་ལྟའི་དུས་ཚོད་ཆ་བཞག་པ་ན་བོད་པའི་གི་མི་འབོར་ཆ་བཞག་པ་ནས་བརྒྱ་ཆ་80ལྷག་ཞིག་གཞོན་པ་ཆགས་ཏེ་ལོ་40མན་ཆད་ཆགས་ཡོད། ལོ་40ནས་60ཡན་ཆད་དེ་བརྒྱ་ཆ་ཧ་ལམ་20ཅིག་རེད། དེ་ནས་ལོ་60ནས་དགུང་ལོ་80བར་ཐག་ཡ་ནི་60བར་ཡ་ནི་ཡ་དེ་འདྲའི་བརྒྱ་ཆ་ ཨ་ཅག་ར་ག་བ་འདུག་བསྡད་འདུག་ད་ལྟའི་དུས་ཚོད་དེ་ ཨ་ཅག་ར་ལ། ཨ་ལེ་ཨ་ལེ། ཉག་ཕྲ་ཨ་ཅག་ཨ་ཅག་ར་སེང་གེ་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་དང་རྣམ་པ་ཀུན་ཏུ་ནས་ཨ་ནི་བཀའ་སློབ་གསུང་གི་དུས་ཚོད་འདི་ང་ཚོ་སོ་སོའི་གི་གཞུང་པ་ལུང་པ་ག་བ་ལ་ཡོད་པ་ཡིན་ནའི་སྣང་བ་དག་ནས་མ་ཡིན་པ། ཨ་ནི་གཅིག་གི་རྒྱལ་ཁབ་ག་བ་གཅིག་གི་མི་སེར་ཆགས་ཡོད་པ་ཡིན་ནའི་གང་ལྟར་དོན་དག་ཡང་ཉིད་ལ་བོད་པ་ཟེར་གྱི་དང་བོད་མི་ཟེར་གྱི་དང་འདི་ང་ལུག་རེད། རང་བཞིན་གྱི་ང་ཚོ་དཔེ་ཁོག་ནས་བསུབ་ཡས་ཡོད་མ་རེད། ཁ་ནས་བསུབ་ཡས་ཡོད་མ་རེད། བསུབ་ཡས་ཡོད་མ་རེད། བསུབ་ཐུབ་ཡས་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་གཅིག་གི་རྣམ་པའི་ཐོག་ནས་ཨ་ནི་མི་རིགས་ཀྱི་ལ་རྒྱ། ག་རེ་བྱས། བོད་ནང་ལ་ཡོད་པའི་རྒན་གཞོན་བར་གསུམ་གྱི་ད་ལྟའི་གི་ཞི་ཅིན་ཕིང་གི་ཨ་ནི་དྲག་གནོན་འདིའི་འོག་ལ་ཡིན་ནའི་ཨ་ནི་དངོས་གནས་ གདོང་ལ་ཡ་བོན་བྱས་དེ་འདྲ་བྱས་ཡོང་དུས་ང་ཚོ་བཙན་བྱོལ་ནང་ལ་ཡ་ལས་འགུལ་སྤེལ་བའི་སྐབས་སུ་ཡ་ཁག་ཅིག་གིས་འགྲེལ་བཤད་རྒྱབ། ཁག་ཅིག་གིས་ལྟད་མོ་བལྟ་ནས་མ་ཡིན་པ་ནི་ག་འདྲ་ཞིག་མཉམ་ཞུགས་བྱེད་དགོས། ག་བ་མཉམ་ཞུགས་བྱེད་དགོས། ཅིག་ང་ཚོའི་ཆབ་སྲིད་ཀྱི་ལས་འགུལ་འདི་ཉི་མ་གཅིག་གཉིས་ཀྱི་ལས་འགུལ་སྤེལ་བ་ཙམ་གྱིས་བཟོ་ཡ་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་ནི་ཀླད་པའི་ངོས་ནས་ག་འདྲ་ཞིག་ག་བ་མཉམ་ཞུགས་བྱེད་དགོས། བོད་པའི་གི་ས་བཀྲ། འཛམ་བུ་གླིང་གི་ས་བཀྲའི་ནང་ལ་དེང་སང་མི་ཟུག་འདུག་བ། འདི་གི་དངངས་སྐྲག་ཕྱིས་ཀྱི་མཁས་དབང་ཚོ་གིས་རྩོམ་རྒྱག་པའི་སྐབས་སུ་ཡ་བོད་པའི་གི་བོད་ཟེར་ཡ་གི་དེ་རིང་སང་རྩོམ་རྒྱག་མཁན་ཚོ་ལ་ཧ་ལམ་བྲིས་སྲོལ་ཉུང་དུ་འགྲོ་བ། དེ་འདྲས་ང་ཚོ་ཀླད་པའི་ག་བ་ཡོད། ང་ཚོའི་ལས་འགུལ་གང་ཅིའི་ལ་འགྲོ་དགོས་ཡོད་རེད། སྐད་འབོད་བྱེད་དགོས་ཡོད་རེད། གོམ་བགྲོད་བྱེད་དགོས་ཡོད་རེད། ཟས་བཅད་ངོ་རྒོལ་བྱེད་དགོས་ཡོད་རེད། ཟས་བཅད་ལས་འགུལ་བྱེད་དགོས་ཡོད་རེད། གཙུག་སྡེ་ལས་འགུལ་བྱས་ནས་དྷར་ན་བྱས་ནས་བྱེད་དགོས་ཡོད་རེད། སྦྱིན་ཤག་གི་མེའོ་དམ་པ་གྷན་དྷི་གི་ལས་འགུལ་གྱི་རྣམ་པ་མ་འདྲ་བ་185ཡོད་རེད། དེ་འདྲའི་རིགས་ནང་ལ་ཡང་ང་ཚོ་ག་འདྲ་ཞིག་སྤེལ་དགོས། མེའོ་དམ་པ་གྷན་དྷི་གི་ལས་འགུལ་ནང་བཞིན་ང་ཚོ་ག་འདྲ་ཞིག་སྤེལ་དགོས། དེ་ལྟ་བུའི་གི་ཨ་ནི་ཆབ་སྲིད་ཐོག་ལ་ཡང་ཁྱེད་རྣམ་པ་ཚོས་ངེས་པར་དུ་ཤུགས་སྐྱོན་རོགས་དང་ཤུགས་སྐྱོན་དགོས་ཀྱི་འདུག་ཅེས་ཀྱང་ཞུ་གི་ཡོད། དེའི་ཆེད་དུ་ང་ཚོས་མངའ་རིས་སྤྱི་མཐུན་ཚོགས་པ་མངའ་རིས་ད་ལྟའི་ས་གནས་མང་པོའི་ནང་ནས་ཚང་མས་ཀྱི་ཚོགས་ཆེན་ཚོགས་ཀྱི་ཡོད་རེད། ང་ཚོ་འགན་འཛིན་ལྷན་ཚོགས་ཚོགས་ཀྱི་ཡོད་རེད། སྒྲིག་གཞི་གཏན་འབེབས་བྱས་ཡོད་རེད། ངོ་སྤྲོད་གཏན་འབེབས་བྱས་ཡོད་རེད། ག་བར་འགྲོ་གི་ཡོད་པ་ནས་བོད་པའི་གི་ལག་ཆ་འདི་མཇལ་དར་ཅིག་མཉམ་དུ་ཡོད་པ། དེ་ག་ནང་བཞིན་གྱི་བོད་དོན་དང་འབྲེལ་བའི་ཡིག་ཆ་མཉམ་དུ་ཡོད་པ་ཅིག་ཕེབས་པ་ཡིན་ན། འོ་དེ་སུས་བྱས་པའི་ལས་མཇལ་དར་བྱོས། ཨ་ནི་ད་ག་ནང་བཞིན་གྱི་མི་ཉེ་རུ་ཡོང་བས། ཨ་ནི་བོད་དོན་མར་ཞུ་སྐུལ་བྱས། ངས་ཞུ་གཏུག་ཞིག་ལབ་ཀྱི་མེད། ཞུ་སྐུལ་བྱས། འབོད་སྐུལ་ཞུ་ཡས། གསོལ་འདེབས་ཞུ་ཡས། Appeal and to request། དེ་འདྲའི་ཐོག་ནས་ང་ཚོས་དེ་འདྲའི་རིག་པ་སྒྲིམ་བྱས་བྱས། དེ་རིང་ཐད་གཏོང་བརྒྱུད་ནས་རྣམ་པ་ཚོས་རྩ་བའི་སྐར་མ་15གསུངས་སོང་སྟེ་ངས་ནམ་རྒྱུན་ནས་ཞུ་གི་ཡོད། ང་ཚོས་སྐར་མ་15གི་ཨ་ནི་དུས་ཚོད་སྐྱོ་ཡས་སོ་ཞིག་གི་སྐད་ཆ་བཤད་ཡས་ཅིག་ཡོང་གི་མ་རེད། གཏམ་བཤད་དང་སྐད་ཆ་བཤད་ཡས་ཅིག་ང་ཚོའི་སྤྱི་ཚོགས་ལ་ཡང་ཕན་ན་བསམ་པ་ཅིག་ཞུ་དགོས་ཀྱི་ཡོད་རེད། གང་ཡོང་བ་དང་ཚོར་བ་ཅིག་སྤྱི་ཚོགས་ལ་མར་ཞུ་དགོས་ཀྱི་ཡོད་རེད། ངས་ཁ་སང་ཡང་དཔེ་མཚོན་ཞུས་པ་ཡིན། ཨ་ཅཱརྱ་ཀྲི་པ་ལ་ཨ་ཅཱརྱ་ཀྲི་པ་ལ་ནི་དང་ཇེ་པར་ཀཱཤ་ན་རེན་ལྟ་བུ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཞེ་པོ་དེ་འདྲ་བྱུང་ཡོད་རེད། ངས་ཞུ་མ་དགོས་ན་ཚང་མས་མཁྱེན་གྱི་ཡོད་རེད། ཝ་ལབ་ཇི་པ་ཊེལ་རེད། ཝཇ་པའི་རེད། སར་དར་ར་ཇེན་དྲ་པར་སཱད་རེད། ཨམ་བེད་ཀར་རེད། འདི་ལྟ་བུའི་མི་དེ་གས་དེ་རྫོགས་ཚར་རེད། ད་གང་ལྟར་མི་འགྱུར་བ་འགྲོ། དེ་ནང་བཞིན་རྣམ་པ་ཚོའི་རྒྱལ་ཁབ་ད་ལྟ་བཞུགས་ས་དེ་ཚོས་དེ་ནང་བཞིན་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ཅཱརྱ་བི་ནོ་བྷ་བེ་གིས་གྷན་དྷི་གི་འཚེ་བ་མེད་པའི་གི་ཨ་ནི་ཁོ་རང་ཚོ་ཁུངས་གཏུགས་ས་དེ་གསུང་གི་ཡོད་རེད། ང་ལ་ཡ་གསེར་སྤྲད་མེད་དངུལ་སྤྲད་མེད། དེ་ནས་ང་ལ་ཡ་ངའི་བསམ་ཚུལ་རྣམ་པ་ཚོ་ལ་ཡ་ཕུལ་ཡ་ཡོད། ང་ལ་རེ་བ་ཡོད། བསམ་ཚུལ་འདི་ང་ཚོའི་ལས་དོན་ཚང་མ་འགྲུབ་ཀྱི་ཡོད་རེད། ལས་དོན་ཚང་མ་ཐུབ་ཀྱི་ཡོད་རེད། དེ་ནས་ཙང་མན་ཐན་ཅིན་ཐན་ཟེར་བ། To discuss, to debate on the issues ཟེར་བ་རེད། ད་དེ་འདྲའི་ཆ་ནས་དེ་རིང་ད་རྣམ་པ་ཚོས་དངོས་སུ་ད་ལྟ་མཇལ་གྱི་གོ་སྐབས་མ་གལ་ཏེ་བཅར་ཡས་ཀྱི་བྱུང་མ་སོང་སྟེ། འདི་ནས་རྣམ་པ་ཚོའི་ངོས་ནས་མུ་མཐུད་ཀྱང་དངོས་གནས་མཛད་སྒོ་ཡོད་པ་ནང་བཞིན་གྱི་ང་ཚོ་ཕ་གའི་མདུན་ལ་ཡོད་པ་ནང་བཞིན་གྱི་གོ་སྒྲིག་གནང་བྱས་དངོས་གནས་ཚ་ཚ་འུར་འུར་གནང་པ་དང་། ཨ་ནི་ཕ་གའི་རིག་གཞུང་འཁྲབ་སྟོན་རྒན་གཞོན་བར་གསུམ་ཨ་ནི་བཅས་ཟློས་གར་གྱི་ཐོག་ལ་ཡང་ག་ཚོད་ཡོད་པ་འདི་ཨ་ནི་ང་ཚོས་དེ་གོ་སྒྲིག་གནང་པ་དེ་ལ་ཡང་རྒྱབ་སྐྱོར་གནང་མཁན་ཡོངས་རྫོགས་ལ་ཡང་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡོད། སྙིང་ཐག་པ་ནས་ང་ཚོས་རེ་བའི་ལ་ཡང་བྱེད་ཀྱི་རེད། ཨ་ནི་དེ་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་དང་། དེ་དག་ནང་བཞིན་གྱི་ཨ་ནི་ངས་རྣམ་པ་ཚོའི་དུས་ཚོད་ད་ཕལ་ཆེར་འཕར་མ་ཕྱིན་པ་ཡོད། དེ་ནས་ངས་བཟོད་གསོལ་ཞུ་ཡས་ཡིན། དེ་རིང་འདི་ནས་མར་ནིའུ་ཡོག་ནས་ཨ་ནི་མར་ཐད་གཏོང་གི་ཐོག་རྣམ་པ་ཚོ་ལ་ཨ་ནི་རང་གིས་གང་ཤེས་པ་གང་མྱོང་བ་གང་ཚོར་བ་དེ་ཨ་ནི་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡིད་ཆེས་ཞུ་གི་ཡོད། སླར་ཡང་རྣམ་པ་ཚོ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་ཅེས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། སྐུ་ངོ་ལགས་ཐུགས་རྗེ་ཆེ་གནང་། སུ་རེད་ད། ཨ་ལེ་ཨོ་ངས་བསམ་ན་ཕྱི་ལོགས་ནས་སྐད་རྒྱག་འདུག་ལབ་མཁན། ད་ཀུན་གྱིས་འདི་ཟིན་འདི་དགོས་རེད། ད་ག་རེ་བྱེད་དགོས་རེད། ད་སེལ་དགོས། ད་སེལ་དགོས། ཀིར་ཏི་ལའིབ་ཡིན་ན་ཅིག་བསྟན་འདུག་ད་གས་ནས། ད་ཡ་ཙི་ཏོ་ཡ་ཏི་གང་ཡག་འདུག་ཨ་ཙི་ཏོ་ཡག་འདུག་ཡ། ཁོ་དེ་ནི་མངའ་རིས་ཆོས་བཟང་། ན་བཟའ་དམར་པོ་སྐད་བཏང་ཐུབ་མ་རེད། དགུན་ཆེན་པོ་རེད། བོད་མི་མང་སྤྱི་འཐུས་ཨ་ནི་ པན་དེ་མཉམ་དུ་ཡོང་རེད། ཚོགས་གཙོ་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་ཨ་ནི་འདུག་སེ་དྲ་ཐོག་ནས་གསུང་བཤད་གནང་ཡ་ཤག་བྱས་ལ་ཨ་ནི་ཚང་མས་ཡག་པོ་ཞིག་གསན་རོགས་གནང་ཞུ་ཡ་ཡིན། ད་དེ་ཡང་བསྐྱར་གསན་གནང་བ་ཞིག